ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཕྱི་ཟླ་4པའི་ཚེས་4གི་ཉིན་མོ་དེ་ནི་ཨ་རིའི་ནང་གི་རྒྱལ་དམངས་ཐོབ་ཐང་སྲུང་སྐྱོབ་ཀྱི་འགོ་ཁྲིད་གྲགས་ཅན་ཌོག་ཊར་མར་ཏིན་ལུ་ཐར་ཀིང་ལགས་1968གི་ལོར་ལྐོག་གསོད་ཐེབས་ནས་མི་ལོ་50ཐམ་པ་འཁོར་བའི་དུས་དྲན་གྱི་ཉིན་མོ་ཡིན། དུས་དྲན་འདི་དང་བསྟུན་ནས་ཐེངས་འདི་གི་ཀུན་གླེང་ལས་རིམ་ནང་དུ་འགོ་ཁྲིད་ཁོང་གི་ལོ་རྒྱུས་དང་མཛད་རྗེས། ད་ལྟའི་སྤྱི་ཚོགས་གནས་སྟངས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཆེད་དུ་གདན་འདྲེན་ཞུས་ནས་བགྲོ་གླེང་བྱེད་ཀྱི་ཡིན། ད་སྐུ་ངོ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་དང་པོ་དེ། ད་ཌོག་ཊར་མར་ཏིན་ལུ་ཐར་ཀིང་གི་ཅིག་མཛད་རྗེས་དང་དེ་ཚོ་ཅིག་ངོ་སྤྲོད་མ་བྱས་པའི་སྔོན་ལ། དང་པོ་ད་འབུམ་རམས་པ་མར་ཏིན་ལུ་ཐར་ཀིང་ཁོ་རང་ཅིག་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། ལགས་སོ། ད་ཁོ་རང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཁོ་རང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལྷོ་ཕྱོགས་ནས་འཚར་ལོངས་བྱས་པ་ཅིག་རེད་ཤག་ཨ་ནི་ཁོ་རང་གི་ཡབ་དེ་ཡེ་ཤུ་གི་ཆོས་ལུགས་ཀྱི་ད་བླ་མའི་བཟོ་འདྲ་བྱས་བྱས་དགེ་རྒན་བྱས་བྱས་གནང་མཁན་ཅིག་རེད་ཤག་ཨ་ནི་མར་ཏིན་ལུ་ཐར་ཀིང་ཁོ་རང་ལོ་ཆུང་དུས་ནས་ཐོག་མར་ཆོས་ལ་ཡིད་ཆེས་ཞེ་དྲག་མེད་པར་རིམ་པས་ཆོས་ལ་དོ་སྣང་རྙེད། ཨ་ནི་ཁོ་རང་གཙོ་བོ་སློབ་སྦྱོང་འདི་ཨ་ནི་ཡེ་ཤུ་ཆོས་ལུགས་ཀྱི་ལྟ་བ་ཐོག་ལ་སློབ་སྦྱོང་བྱས། ཨ་ནི་འདི་དང་འབྲེལ་ནས་ཨ་ནི་ཁོ་རང་མི་ཚེའི་ནང་ལ་ཆོས་ལུགས་དང་སྤྱི་ཚོགས་ཀྱི་ནང་ལ་དྲང་བདེན་དང་ཐོབ་ཐང་ཡག་པོ་ཡོང་ཡག་ཆེད་དུ་ཁོ་རང་ཀུན་སློང་ཞེ་པོ་ཞིག་སླེབས་བྱས། ཨ་ནི་མི་རིགས་ནག་པོའི་གནས་སྟངས་ཐོག་ལ་ལས་འགུལ་མང་པོ་སྤེལ་ཡག་གི་འདི་འདྲས་ཀྱི་ད་ཁོ་རང་རྒྱབ་ལྗོངས་འདྲ་བོ་ངོ་མ་དེ་འདི་རེད་ཤག་ལགས་སོ། ད་ཆོས་ལུགས་རིག་པ་གི་ནང་གི་འབུམ་རམས་པ་གི་ད་ཕྱག་འཁྱེར་བཞེས་མཁན་ཞིག་ཡིན་ཙང་། ཡང་གཙོ་བོ་ད་ཁོ་རང་གི་དང་པོ་འགོ་བརྩམས་ཡ་དེ་ཅིག་ད་ཡེ་ཤུའི་ལྷ་ཁང་ནང་ནས་ད་ཆོས་བཤད་ཡ་དང་དེ་དང་མཉམ་དུ་སྤྱི་ཚོགས་ཀྱི་གནད་དོན་གྱི་སྒང་ལ་བགྲོ་གླེང་བྱ་མཁན་ད་དེ་འདྲ་ཤུགས་ཆེན་པོ་ཞིག་བྱུང་ཡོད་ས་རེད་བ། ད་སྐབས་དེ་ཨ་རིའི་ནང་གི་མི་རིགས་ནག་པོ་གི་གནས་སྟངས་ད་ག་འདྲ་ཞིག་ཆགས་ཀྱི་ཡོད་ན། ད་ཨ་རིའི་ནང་མི་རིགས་ནག་པོའི་གནས་སྟངས་འདི་ད་རྒྱལ་རབས་ལོ་རྒྱུས་ནང་ཚང་མས་མཁྱེན་གསལ་རེད། ལོ་100་200འི་གོང་ལ་ནི་རྦད་ཨ་ཧྥེ་རི་ཀ་ནས་ཚེ་གཡོག་བྱས་བྱས་སླེབས་པ་རེད། ཨ་ནི་མི་རིགས་ནག་པོ་ས་ཡ་མང་པོ་ཨ་ནི་ངལ་རྩོལ་མི་མང་བཟོས། ཨ་ནི་མི་རིགས་ནག་པོ་དེ་ཚོ་སེམས་ཅན་ནང་བཞིན་ཕར་ཚུར་ཉོ་ཚོང་བྱེད་པ་རེད་ད། དེ་འདྲས་ཀྱི་གནས་སྟངས་ཐོག་ནས་ཨ་ནི་1950ང་གྲངས་དུ་བ་སླེབས་དུས་ཕྲན་བུ་ད་གནས་སྟངས་ཡག་པོ་ཡར་ཕྱིན་ཡོད་ནའི་དཔལ་འབྱོར་ཐོག་ལ་རེད། ཨ་ནི་སྤྱི་ཚོགས་ནང་ཐོབ་ཐང་འདྲ་མཉམ་མེད་པའི་ཐོག་ནས་དཀའ་ངལ་ཆེན་པོ་བྱས་བྱས་གནས་པའི་དུས་ཚོད་ཅིག་ཏན་ཏན་རེད་ཤག་དེ་དུས་ཁོ་རང་མཐོང་སྣང་སྐྱེས་དུས། རེད། ད་དཔལ་འབྱོར་གཅིག་པོ་མ་ཡིན་པ་ད་ད་རུང་དཔེར་ན་ཅིག་མི་རིགས་ནག་པོ་ཡིན་ན་ད་སྤྱི་སྤྱོད་རླངས་འཁོར་ནང་བསྡད་མཁན་ན་ར་བསྡད་ས་མི་འདྲ་བ། གསང་སྤྱོད་ཡིན་ན་ར་ལོགས་ཀ་འགྲོ་དགོས་ཡ། དབྱེ་འབྱེད་ཆེན་པོ་ཞིག་ཡོད་ས་རེད་བ་སྐབས་དེ་དུས། ད་འདི་ཨ་མི་རི་ཀ་བྱང་ཕྱོགས་ཁུལ་ལ་འདི་འདྲའི་རང་མིན་པ་འདྲ། 1950ང་གྲངས་དུ་བ་ཡིན་ནའི་ཨ་མི་རི་ཀའི་ལྷོ་ཕྱོགས་ས་ཁུལ་མང་པོའི་ནང་ལ་དཔེར་ན་གསང་སྤྱོད་ལོགས་ཀ་འགྲོ་དགོས་ཀྱི་ཡོད་པ། ཨ་ནི་ཅིག་རི་ལི་ཡིན་ནའི་རེད། ཅིག་ད་སྤྱི་པའི་ཅིག་འགྲིམ་འགྲུལ་ནང་ལ་ཕྱིན་པ་ཡིན་ནའི་བསྡད་ས་དེ་ཚོ་རྒྱབ་ལ་བསྡད་དགོས་ཀྱི་ཡོད་པ། ཁ་ལག་ཟ་ས་ལོགས་ཀ་བྱེད་དགོས་ཀྱི་ཡོད་པ། དེ་འདྲའི་གི་ད་དབྱེ་འབྱེད་མང་པོ་རེད་ཤག་རེད། ད་དེའི་སྐབས་དེ་ལ་ད་1955ལོ་ཁོ་རང་ད་ཆོས་ལུགས་རིག་པ་གི་སློབ་སྦྱོང་ད་འབུམ་རམས་པ་མཐར་ཕྱིན་ནས་ལོ་དེ་ག་རང་ལ་ད་རོ་ས་ཕར་ཁི་སི་ནི་དོན་རྐྱེན་དེ་བྱུང་འདུག་བ། དོན་རྐྱེན་ད་ག་རེ་བྱས་ནས་བྱུང་བ་རེད། ད་འདི་རེད་དང་། ལྷོ་ཕྱོགས་ལ་ཁོ་རང་ཡོད་སའི་ལུང་པའི་ཉེ་འགྲམ་གཅིག་ལ་རོ་ས་ཕར་ཁི་སི་ཟེར་མཁན་འདི་དང་འདིའི་སྔོན་དེ་ཨ་ཅག་གཞན་པ་གཅིག་ད་སྤྱི་པའི་འགྲིམ་འགྲུལ་ནང་ལ་ཕྱིན། ཨ་ནི་མར་བསྡད་ཚར་ནས་མི་དཀར་པོ་བྱུང་བྱས་མི་དཀར་པོ་ཚོ་བསྡད་དགོས་ཡོད་ཟེར་དུས། སྤྱིར་བཏང་མི་ནག་པོ་ཚོས་ད་ལངས་བྱས་རྐུབ་བཀྱག་དེ་སྤྲད་དགོས་ཀྱི་ཡོད་ཟེར་བ། རེད། ཨ་ནི་ཨ་ཅག་རོ་ཛ་པཱག་ཟེར་མཁན་དེ་དེ་ང་སྤྲད་ཀྱི་མེད་ཟེར། ང་བསྡད་པ་ཡིན། ང་ཐོབ་ཐང་ཡིན་ཟེར། ཨ་ནི་མོ་རང་ཁྲིམས་ལ་ཐུག་འཛིན་བཟུང་བྱས། དེ་འདྲའི་སྐབས་ལ་ཨ་ནི་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གིས་འདིའི་སྐོར་གླེང་སློང་བྱས། རྒྱབ་སྐྱོར་བྱས། ཨ་ནི་གནས་ཚུལ་བསླང་ཡག་དེ་ད་ལས་འགུལ་སྤེལ་བར་ཅིག་དེ་འདྲས་བྱས་བྱས་ཆགས་འདུག་ང་། རེད། སྐད་གྲགས་ཆེན་པོ་ཆགས་བྱས། རེད་བ། ད་1955ལོ་གི་ཟླ་བ་12པ་གི་ཚེས་པ་1ལ་དོན་རྐྱེན་དེ་བྱུང་ནས། ད་ཟླ་བ་12པ་གི་ཚེས་པ་5ནས་དེ་ལ་ཅིག་ངོ་རྒོལ་བྱེད་ཡག་གི་ལས་འགུལ་ཅིག་སྤེལ་ཏེ་ནས། ལས་འགུལ་དེ་ཅིག་ཨ་མེ་རི་ཀ་ནང་གི་ད་མི་རིགས་ནག་པོ་གི་ཐོབ་ཐང་བརྩོན་ལེན་བྱེད་ཡག་གི་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་ས་རེད་བ། སྐབས་དེ་ལ་མཚོན་ན། ལགས་རེད། ད་ཨ་མེ་རི་ཀའི་ནང་ལ་འདིའི་སྔོན་ལ་ཡེ་ཤུ་ཆོས་ལུགས་ཀྱི་ལྟ་བ་ཐོག་ནས་ཨ་ནི་ཁྲིམས་འགལ་གྱི་ལས་ཀ་མ་རུང་བ་ཅིག་ཡོད་ན། ཨ་ནི་ངོ་རྒོལ་བྱེད་ཡག་གི་དེ་འགན་ཡོད་རེད་ཟེར་ཡག་གི་ལྟ་བ་ཅིག་གཞི་རྩ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་མཱ་ཏིན་ལུ་ཐར་ཀིང་ཁོ་རང་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་བྱེད་ཡག་གི་སློབ་སྦྱོང་བྱས་དོ་སྣང་བྱེད་དུས་ཁོ་རང་རྒྱ་གར་ལ་ཅིག་ཕེབས་འདུག་ཨ། རེད། རྒྱ་གར་ཕེབས་བྱས་བདག་ཉིད་ཆེན་པོ་གྷན་དྷི་གིས་རྒྱ་གར་ནང་རྩོད་ལེན་བྱས། ཞི་བའི་ཐོག་ནས་རྩོད་ལེན་བྱས་པ་འདི་སློབ་གསོ་ཞེ་པོ་ཅིག་རག་བྱས། ཨ་ནི་ཁོ་རང་ད་ལྟའི་གནས་ཚུལ་འདིའི་ཐོག་རྩོད་ལེན་བྱེད་དུས་ད་ཞི་བའི་ཐོག་ནས་རྩོད་ལེན་བྱེད་དགོས་ཡོད་པ། དྲང་བདེན་དང་ཐོབ་ཐང་ཐོག་ནས་རྩོད་ལེན་བྱེད་དགོས་ཡག་གི་ལྟ་བ་རབ་དེ་ད་འདི་ནས་འགོ་ཚུགས་པ་ཞིག་ཡིན་པ་འདྲ། རེད། ད་ཁོ་རང་གི་འཚེ་མེད་ཞི་བ་གི་ལྟ་བ་དེ་ད་བདག་ཉིད་ཆེན་པོ་གན་དྷི་ནས་བྱུང་། ཡང་དེ་བཞིན་དུ་ཁོ་རང་གི་ད་མི་ཚེ་ཐུང་ཐུང་ཞིག་མ་གཏོགས་མེད་ན་ར་མི་ཚེ་ཧྲིལ་བོའི་ནང་ལ་འཚེ་མེད་ཞི་བ་གི་ལྟ་བ་དེ་ཁྱོན་ནས་དོར་མེད་ས་རེད་བ། དེ་རེད། ཁོ་རང་གི་ད་གོང་དུ་ཞུས་པ་ནང་བཞིན་རེད། ཐོག་མར་ཁོ་རང་མིའི་ཆོས་ཀྱི་བསླབ་བྱ་གཏིང་ཟབ་པོ་ཅིག་རག་ཨ་ནི་མི་ཁོ་རའི་གཤིས་ཀའི་ཐོག་ནས་ཨ་ནི་ཡིད་ཆེས་ཡོད་པའི་ལྟ་བ། ལྷག་པར་དུ་ཅིག་དྲང་བདེན་དང་ཐོབ་ཐང་འདྲ་མཉམ་འདིའི་ཐོག་ཁོ་རང་ཡིད་ཆེས་ཞེ་དྲག་ཡོད་འདྲ། ཁོ་རང་ལས་ཀ་ལམ་ལྷོང་ཡོང་གི་ཡོད་ནའི་འདྲ་མེད་ནའི་འདྲ། ཁོ་རང་སྙན་གྲགས་ཆེན་པོ་ཆགས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། དང་པོའི་དམ་བཅའ་ཤོར་བ་ད། མི་སྐྱོ་བོ་དང་མི་རིགས་ནག་པོ་ཨ་ནི་ཐོབ་ཐང་མེད་པ་ལ་རོགས་རམ་བྱེད་ཡག་འདི་དམ་བཅའ་འདི་རྒྱུན་ནས་འགྱུར་བ་མ་ཕྱིན་པའི་བཟོ་བྱས་བྱས་ཁོ་རང་མི་ཚེ་འདུག་སེ་ཧྲིལ་པོ་ཕྱིན་ཤག་ལགས་སོ། ད་སྐབས་དེ་ཅིག་ད་ཨ་རིའི་ནང་གི་ཉེན་རྟོག་པ་ཡིན་ན་འདྲ་གི། ཅིག་ཡང་བདེ་སྲུང་གི་ལས་ཀ་བྱ་མཁན་ཡིན་ན་འདྲ་གི། ད་མི་རིགས་ནག་པོ་ལ་ཁྱད་གསོད་བྱ་གི་ཡོད་པ་མ་ཟད། ད་རུང་ཅིག་ངོ་རྒོལ་བྱུང་བ་ཡིན་ན་གཅར་རྡུང་ཞེ་པོ་ཅིག་བཏང་ཡག་གི་བརྙན་འཕྲིན་དེ་ཚོ་མང་པོ་མཐོང་ཡག་འདུག་བ། ད་དེའི་སྐབས་དེ་ལ་ཡང་མི་རིགས་ནག་པོ་ནང་ན་ད་ང་རང་ཚོའི་འཚེ་མེད་ཞི་བ་གི་ལས་འགུལ་འདི་སྤེལ་ན་གྲུབ་འབྲས་ཡོང་གི་མ་རེད། ཡིན་གཅིག་མིན་གཅིག་དྲག་པོ་བྱེད་དགོས་གི་རེད་ཟེར་མཁན་མང་པོ་ཅིག་ཡོད་ས་རེད་བ། ལགས་རེད། དེའི་སྐབས་དེ་ད་ལྟ་གསུངས་པ་ནང་བཞིན་རེད། ད་སྤྱི་ཚོགས་ཆེ་དེ་མི་རིགས་དཀར་པོ་རེད་བ། མི་རིགས་དཀར་པོའི་ནང་ནས་ཁ་ཅིག་གིས་ད་ནག་པོ་དེ་ཚོ་རྦད་དཔའ་སྐད་ཚ་དྲགས་པ་རེད། གླེན་རྐྱང་ཆེ་བོ་རེད། མ་གཞི་ཨ་ནི་འདོད་པ་ཁེངས་ཀྱི་མ་རེད་ཟེར་བྱས་བཤད་མཁན་ཁ་ཅིག་ཡོད་པ། ཨ་ནི་མི་རིགས་ནག་པོའི་ཁོངས་ནང་ལས་མང་པོས་ད་ང་ཚོ་ལོ་100་200་དེ་འདྲའི་སེམས་ཅན་བཟོ་བྱས་བྱས་བཞག་ཡོད་རེད། ད་དྲག་པོའི་ཐོག་ནས་འཛིང་དགོས་རེད། དྲག་པོའི་ཐོག་ནས་ངོ་རྒོལ་བྱེད་དགོས་རེད། མ་གཞི་ཡོང་གི་མ་རེད་ཟེར་དུས། ད་མཱ་ཏིན་ལུ་ཐར་ཀིང་གིས་ཁོ་རང་གི་ཁོ་གི་ད་ཁྱད་ཆོས་དེ་ག་རེ་རེད་ཟེར་ན། དྲག་པོའི་ཐོག་ནས་ངོ་རྒོལ་བྱས་པ་ཡིན་ན་གྲུབ་འབྲས་ཆེན་པོ་ཐོན་གྱི་མེད་པ། ཞི་བའི་ཐོག་ནས་རྩོད་ལེན་བྱེད་དགོས་ཀྱི་ཡོད་པ། ཨ་ནི་རྩོད་ལེན་དེ་ཁྲིམས་ལུགས་དང་མཐུན་པ་ཟེར་བ་རེད་ད། རེད། ངོ་རྒོལ་བྱེད་ཀྱི་ཡིན། གཞན་ལ་གནོད་འཚེ་བྱེད་ཀྱི་མེད། སོ་སོ་ཁྲིམས་དང་ཚུལ་ཁྲིམས་ཡག་པོ་འཁྱེར་གྱི་ཡིན། ཁོ་རང་ཐབས་ཤེས་འདིའི་ཐོག་ནས་ཨ་ནི་ད་དཀའ་ངལ་དཀར་པོས་སྡུག་བཏང་ཡག་ཅིག་དང་ནག་པོའི་ངོས་ནས་འཛིང་དགོས་རེད་ཟེར་མཁན་གཉིས་ཆར་གྱི་ད་ལམ་འདི་ལ་མ་བསྡད་པ་བྱས་བྱས་ལམ་གསར་པ་ཅིག་ཕྱེ་བ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་འདུག་རེད། ལགས་སོ། ད་ཨ་རི་ནང་ཡང་ཅིག་ས་ཁུལ་ཁ་ཤས་ཤིག་ན་ཅིག་ད་མི་རིགས་ནག་པོ་ན་ཞེ་པོ་ཅིག་དགྲ་རུ་འཛིན་མཁན་ཡོད་ན་ཡང་། ཡང་སྐབས་དེ་ཅིག་ཨ་རིའི་ད་མཐོ་རིམ་སྤྱི་ཚོགས་ད་དཔེར་ན་ཅིག་ཕོ་བྲང་དཀར་པོ་ནང་ཡིན་ན་སྲིད་འཛིན་གྱི་རིམ་ན་དེ་ནང་ན་ཡང་ཅིག་མི་རིགས་ནག་པོ་གི་གནས་སྟངས་ཐད་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་འདྲ་ར་མང་པོ་བྱུང་ས་རེད། ད་མཐོ་རིམ་སྤྱི་ཚོགས་ནང་ལ་སྔ་མོ་ནས་ཡང་མི་རིགས་ནག་པོ་ལ་རྒྱབ་སྐྱོར་དང་སེམས་ཁུར་ཡོད་པ་དེ་ཡང་ལོ་རྒྱུས་ནང་ལ་རེད། ག་རེ་བྱས་ཟེར་ན་གཅིག་ནས་ཡོན་ཏན་ཡོད་པ་མི་མང་པོ། གཉིས་ནས་ད་ཨ་མི་རི་ཀའི་སྤྱི་ཚོགས་དེ་ཤུགས་ཆེན་པོ་ཡེ་ཤུ་ལྟ་བ་ཡིན་ཟེར་གྱི་ཡོད་རེད་བ། ཁོ་ཡེ་ཤུ་ལྟ་བ་ནང་ལ་ད་ནང་པའི་ལྟ་བ་འདྲ་པོ་སོགས་ར་གཅིག་བྱེད་དུས་སེམས་ཅན་ཐམས་ཅད་ལ་བརྩི་བཀུར་བྱེད་དགོས་རེད། ཨ་ནི་འགྲོ་བ་མི་ཚང་མ་དཀོན་མཆོག་གི་ཨ་ནི་སློབ་མ་འདྲ་མཉམ་གྱི་རེད། འདྲ་མཉམ་རེད་ཟེར་འདི་མི་ཤུགས་ཆེན་པོ་ཡོད་པ་དེ་ངོ་མ་རེད། དེ་འདྲ་ཡིན་ཙང་ད་ལྟ་ལྷོ་ཕྱོགས་ལ་ཌོག་ཊར་མཱ་ཏིན་ལུ་ཐར་ཀིང་དང་ཁོང་ཚོས་ལས་འགུལ་སྤེལ་དུས་ཨ་མི་རི་ཀའི་བྱང་ངོས་ཕྱོགས་ནས་ཡེ་ཤུ་ཆོས་པ་དང་ཆོས་ལུགས་སྒྲིག་འཛུགས་མང་པོས་རྒྱབ་སྐྱོར་བྱས་བྱས་ཨ་ནི་མི་རིགས་ནག་པོའི་གནས་སྟངས་ཡར་རྒྱས་ཡོང་ཡ་ལ་མི་རིགས་དཀར་པོས་ཤུགས་ཞེ་དྲག་བརྒྱབ་ཡོད་རེད་ཟེར་དེ་དངོས་ཡོད་གནས་ཚུལ་རེད། ལགས་སོ། ད་མཱ་ཏིན་ལུ་ཐར་ཀིང་གི་མི་ཚེའི་ནང་ང་ཅིག་གཏམ་བཤད་ད་ས་ཆ་མང་པོ་ཅིག་ནས་མང་པོ་ཅིག་ད་ལས་འགུལ་མང་པོ་ཅིག་སྤེལ། དེ་ནང་གི་ད་ལྟ་སྐད་གྲགས་ཆེ་ཤོས་ཀྱི་ཅིག་གཏམ་བཤད་དེ་ཚོ་ག་རེ་ག་རེ་ཅིག་ཆགས་ཀྱི་ཡོད། ད་གཏམ་བཤད་ནང་ནས་ཁོ་རང་གི་གཏམ་བཤད་གལ་ཆེ་ཤོས་ཅིག་ད་ལྟ་ང་རྨི་ལམ་ཆེན་པོ་ཅིག་ཡོད་ཟེར་ཡ་དེ་རེད། སྤྱིར་བཏང་ང་ཚོས་མང་པོས་གསན་ཡོད་རེད། ད་ཡིན་ནའི་དབྱིན་ཇིའི་ནང་ལ་རྨི་ལམ་ཆེན་པོ་ཡོད་ཟེར་དུས་ཏོག་ཙམ་ང་ཚོ་བོད་སྐད་ནང་གོ་སྟངས་ཏོག་ཙམ་མི་འདྲ་རེད་བསམ་གྱི་འདུག་རེ་བ་ཆེན་པོ་ཅིག་ཡོད། རེ་འདུན་ཆེན་པོ་ཅིག་ཡོད་ཟེར་ཡ་ཅིག་རེད། ཡང་ང་ཚོ་བོད་སྐད་ནང་རྨི་ལམ་ཅིག་ཡོད་ཟེར་ན་འོ་འགྲུབ་ཡ་མེད་པའི་རྨི་ལམ་ཟེར་གྱི་རེད་བ། རེད། དེ་མ་རེད། ཁོ་རང་གི་རྨི་ལམ་ཆེན་པོ་ཟེར་ཡ་དེ་ཨ་ནི་ཝ་ཤིང་ཊོན་ལ་མི་ཚོགས་ཆེན་པོ་ཅིག་ཐོག་ལ་ད་ནག་པོའི་ཐོབ་ཐང་སྐོར་ལ་ཁོ་རང་གསུང་བཤད་ཞིག་གནང་བ། ད་དེ་དུས་གསུང་བཤད་གནང་མཁན་མང་པོ་ཡོད་ས་རེད། ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་གསུང་བཤད་བསྡུས་བསྡུས་ཤིག་གནང་བ་རེད། སྐར་མ་5་ཡས་མས་ཨ་ཡིན། ཡིན་ནའི་འདིའི་ནང་ལ་ཚིག་མཇུག་པོ་ཨ་ནི་མཐའ་མའི་དོན་དག་དེ་ཁོ་རང་གི་རྨི་ལམ་ག་རེ་ཡོད་ཟེར། ཁོ་རང་གི་རེ་འདུན་ག་རེ་ཡོད་ཟེར་འདིའི་ནང་ལ་ཁོ་རང་ལ་བུ་ཕྲུག་གསུམ་ཡོད་ས་རེད། བུ་གཉིས་དང་བུ་མོ་གཅིག་ཁོང་ཚོ་ངའི་རེ་བ་དེ་ཁོང་ཚོ་ཡར་མི་འཚར་ལོངས་བྱེད་དུས་ཨ་ནི་ཨ་མི་རི་ཀའི་ནང་ལ་མི་ལ་བརྟག་དཔྱད་བྱེད་དུས་ཤ་མདོག་གི་བརྟག་དཔྱད་མིན་པ་ཨ་ནི་ཕུགས་ཀྱི་སེམས་ཀྱི་ད་ག་རེ་ཟེར་རེད། སྤྱོད་ལམ་དང་སེམས་ག་འདྲ་ཡོད་མེད་དེའི་ཐོག་ལ་ཨ་ནི་ལྟ་ཡག་ཡོད་པའི་ཨ་ནི་སྤྱི་ཚོགས་འགྱུར་བ་ཞིག་ང་རེ་བ་ཆེན་པོ་དེ་འདྲས་ཞིག་ཡོད། ད་མི་རིགས་དབྱེ་འབྱེད་མེད་པ། ཤ་མདོག་དབྱེ་འབྱེད་མེད་པ་ཟེར་འདི་གསུངས་པ་འདི་སྐད་གྲགས་ཆེན་པོ་ཆགས་པ་རེད་ལ། ཨ་ནི་ཁོ་རང་ ད་ལྟ་མི་རིགས་ནག་པོའི་མཆོད་ཁང་ནང་གི་གསུང་བཤད་གནང་མཁན། ཨ་ནི་མི་རིགས་ནག་པོའི་གོམས་གཤིས་ཅིག་ནང་སྐད་ཆ་བཤད་ཡག་ལ་ཡང་སྐད་ཆ་ལ་གདངས་མང་པོ་སྤྲད་བྱས་སྙན་ངག་བཟོ་བཤད་ཡག་འདི་ཤུགས་ཆེན་པོ་ཡོད་རེད། ཁོ་འདི་ཁོ་རང་གི་སྙན་པོ་ཅིག་དང་ནུས་པ་ཐོན་པོ་ཅིག་བཤད་ཙང་ཨ་མི་རི་ཀ་ཚང་མས་དོ་སྣང་བྱེད་དགོས་ཧ་ལས་དགོས། ཨ་ནི་ཚིག་དེ་འཇུག་པོ་ཞེ་པོ་བྱུང་བྱས་འདི་སྐད་གྲགས་ཆེན་པོ་ཆགས་པ་རེད་བསམ་གྱི་འདུག་ལགས་སོ། ད་ཌོག་ཊར་མར་ཊིན་ལུ་ཐར་ཀིང་ནི་1968་ཀྱི་ལོ་ཟླ་བ་4་པ་གི་ཚེས་པ་4་གི་ཉི་མ་གྲོངས་པའི་དེ་ལ་ཁོ་རང་ལོ་39་རེད་འདུག་ད་ད་རུང་དེའི་སྔོན་ན་ཁོ་རང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་རེད། ད་འདི་ནས་གྲོངས་པའི་རྗེས་དེ་ལ་ཅིག་ཨ་རིའི་ནང་དུ་ཡང་མི་རིགས་ནག་པོ་གི་ཅིག་ཟིང་ཆ་ཆེན་པོ་ཞིག་སློང་བའི་གནས་ཚུལ་བྱུང་ཡོད་ན་ར། ད་ད་ལྟ་ལོ་50་ཐམ་པ་གི་རྗེས་ནས་ཡང་བསྐྱར་བལྟས་ཡོད་ན་ད་ཁོ་རང་ལ་གདེང་འཇོག་བྱེད་ཡ་དེ་ཨ་རིའི་སྤྱི་ཚོགས་ནང་ན་གདེང་འཇོག་ཞེ་པོ་ཅིག་ཚད་མཐོན་པོ་བྱེད་ཀྱི་འདུག་ད་ག་རེད། ད་འདི་རེད། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཌོག་ཊར་མར་ཊིན་ལུ་ཐར་ཀིང་གཅིག་ཞུ་དུས་ཨ་མི་རི་ཀའི་རྒྱལ་ཁབ་དང་སྤྱི་ཚོགས་ལ་བཀའ་དྲིན་ཆེན་པོ་རེད་ལབ་ཆོག་གི་རེད། ཁོ་རང་གི་ཞི་བའི་ཐབས་ལམ་གྱི་རྩོད་པ་རྒྱུ་མཚན་ལྡན་པའི་རྩོད་པའི་ཐོག་ནས་ད་མི་རིགས་ནག་པོའི་གནས་སྟངས་ལ་དོ་སྣང་དང་འགྱུར་བ་ཡོང་ཡག་འདི་ཁོ་རང་གི་ད་ཤུགས་ཆེན་པོ་ཞིག་འདི་ནང་ལ་གྲུབ་འབྲས་བཏོན་ཡོད་རེད། འདི་འདྲས་ཀྱི་ཐབས་ལམ་དང་གོ་སྐབས་ཤིག་བྱུང་མེད་ན་གཅིག་བྱས་ན་ཨ་མི་རི་ཀའི་སྤྱི་ཚོགས་ནང་ད་དུང་མི་རིགས་ཀྱི་འཁོན་འཛིན་བདེ་འཇགས་ཀྱི་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་སྲིད་པ་ཅིག་རེད། ག་རེ་བྱས་ཟེར་ན་ད་འདི་དེ་སྔོན་ཞུས་པ་ནང་བཞིན་དཀར་པོ་ཁ་ཅིག་གིས་ལེན་དགོས་རེད་ཟེར་གྱི་ཡོད་རེད། ནག་པོ་ཁ་ཅིག་གིས་འཛིང་དགོས་རེད་ཟེར་གྱི་ཡོད་རེད། འདི་འདྲས་ཕྱིན་པ་ཡིན་ན་སྤྱི་ཚོགས་ནང་ལ་འཁྲུག་ཆ་ཆེན་པོ་ཡོང་གི་ཡོད་པ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ད་རིམ་པས་རིམ་པས་ལོ་ནས་ལོ་ནས་མར་ལྟ་དུས་ཌོག་ཊར་མར་ཊིན་ལུ་ཐར་ཀིང་དང་ཨ་ནི་ཁོ་རང་གི་ཕྱག་རོགས་ཚོས་ཞི་བའི་ཐབས་ལམ་ཚད་ལྡན་བྱས་པ་འདི་སྤྱི་ཚོགས་ལ་ཕན་ཤག་ཨ་མི་རི་ཀའི་རྒྱལ་ཁབ་ལ་ཕན་ཤག་ཨ་ནི་འཛམ་བུ་གླིང་ལ་ཕན་ཤག་ཟེར་ཡག་གི་ངོས་འཛིན་དེ་ད་ལོ་ནས་ལོ་ཆེ་རུ་ ཕྱིན་རེད། ད་ངོས་འཛིན་དེ་ཆེ་རུ་ཕྱིན་པའི་རྟགས་མཚན་ད་དཔེར་ན་ཅིག་ཨ་རིའི་རྒྱལ་ས་ན་ཡང་རྗེས་དྲན་བྱེད་ས་ཡོད་ཡ། ཡང་དེ་བཞིན་དུ་ཁོ་རང་གི་དུས་ཆེན་ཡོད་ཡ་དེ་འདྲ་མང་པོ་ཞིག་འདུག་རེད། ཁོ་ཨ་མི་རི་ཀའི་རྒྱལ་སའི་ནང་ལ་ད་སྲིད་འཛིན་ཁ་ཤས་ཅིག་གི་རྗེས་དྲན་གྱི་ད་དུ་བ་བྱེད་ས་དེ་འདྲ་ཡོད་རེད། སྲིད་འཛིན་མིན་པ་ཕལ་ཆེར་ཌོག་ཊར་མར་ཊིན་ལུ་ཐར་ཀིང་གཅིག་པོ་ཡིན་གྱི་རེད། ཁོ་རང་གི་དྲན་རྟེན་དེ་ཆེན་པོ་ཅིག་ཡོད་རེད། ད་འདྲ་སྐུ་ཆེན་པོ་ཞིག་བྱས། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཉིན་མོ་ཟེར་བྱས་བྱས་ཉི་མ་གཅིག་གུང་སེང་ཡོད་རེད། སྲིད་འཛིན་ཚང་མའི་ད་དྲན་རྟེན་གྱི་ཉིན་མོ་གཅིག་རེད། ཡིན་ནའི་ཌོག་ཊར་མར་ཊིན་ལུ་ཐར་ཀིང་ལ་ཉིན་མོ་གཅིག་དམིགས་བསལ་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་ཉིན་མོ་ཟེར་བྱས་བྱས་དྲན་གསོ་ཞིག་བཏང་ཡོད་རེད། ཁོ་དེ་འདྲ་ཡིན་ཙང་ད་ཨ་མི་རི་ཀའི་ནང་ལ་དྲན་གསོ་ཆེན་པོ་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། རེད། ལགས་སོ། ད་ང་རང་ཚོ་ཡང་ཅིག་བོད་དོན་དང་འབྲེལ་ནས་བཤད་ཀྱི་ན་ད་རྒྱལ་བ་རིན་པོ་ཆེས་ད་ག་ས་གང་ནས་འཚེ་མེད་ཞི་བའི་གི་སྐོར་ནས་ད་བཀའ་མོལ་གནང་དུས་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་མཚན་དེ་ཡིན་གཅིག་མིན་གཅིག་ཅིག་གསུང་མཁན་དེ་འདྲ་ཞིག་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ཌོག་ཊར་མར་ཊིན་ལུ་ཐར་ཀིང་ལ་ཅིག་ད་དགོངས་པ་ག་འདྲ་ཞིག་བཞེས་ཀྱི་ཡོད་ན། གདེང་འཇོག་ག་འདྲ་ཞིག་ ད་རྒྱལ་བ་རིན་པོ་ཆེ་གིས་བོད་སྤྱི་པའི་དོན་དག་ལ་སྐུ་ལས་བསྐྱོན་བྱས་ཐབས་ལམ་དེ་ཞི་བའི་ཐབས་ལམ་ཞིག་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ནོ་བེལ་པི་སི་གཟེངས་རྟགས་བཞེས་དུས་ཨ་ནི་གྷན་དྷི་གི་མཚན་ཕལ་ཆེར་སྨོས་གནང་ཡོད་རེད། གང་ལྟར་ཞི་བའི་ཐབས་ལམ་གྱི་ཐོག་ནས་བོད་དཀའ་རྙོག་སེལ་གྱི་ཡིན། ད་ག་ནང་བཞིན་ཌོག་ཊར་མར་ཊིན་ལུ་ཐར་ཀིང་གནང་གི་ཡོད་རེད། ཨ་ནི་ཌོག་ཊར་མར་ཊིན་ལུ་ཐར་ཀིང་ཨ་མི་རི་ཀའི་སྤྱི་ཚོགས་ད་གནས་ཚད་མཐོ་པོ་ཟེར་ནས་མི་འདུག་སྤྱི་ཚོགས་རྙོག་དྲ་ཚ་པོ་འདིའི་ནང་ལ་ཨ་ནི་ཞི་བའི་ཐབས་ལམ་སྟོན་པ་དེ་སྐུ་མདུན་གྱིས་དེ་རིན་ཐང་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་གསལ་པོ་རེད། རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་རྗེས་མའི་ཐོག་ལ་ཌོག་ཊར་མར་ཊིན་ལུ་ཐར་ཁོ་རང་གི་སྐུ་ཟླ་དང་བུ་ཕྲུག་དེ་ཚོ་ཐེངས་མ་ཁ་ཤས་མཇལ་འཕྲད་བྱུང་ཤག་མ་ཟད་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་དྲན་རྟེན་ཡོད་ས་ཨེ་ཊ་ལན་ཊ་ལ་ཆིབས་བསྒྱུར་བྱུང་ཤག་ཁོ་འདི་ད་ཐོབ་ཐང་གི་འཐབ་རྩོད་བྱེད་མཁན་བོད་མི་རིགས་ལ་ད་བསླབ་བྱ་ལེན་ཡག་ཡོད་པ་ཅིག་ད་ག་རང་ནས་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ངོ་སྤྲོད་གནང་གི་ཡོད་རེད་བསམ་གྱི་འདུག་རེད། ལགས་སོ། ད་སྐུ་ངོ་ཡིན་ན་ད་ང་རང་ཚོ་བོད་ཀྱི་ཅིག་འཐབ་རྩོད་ཀྱི་སྒང་ནས་ད་ལོ་མང་པོ་ལ་ཅིག་ད་དངོས་སུ་ཞུགས་མཁན་ཡིན་ན་ཡང་ཉམས་ཞིབ་བྱ་མཁན་ཡིན་ན་དེ་འདྲ་གནང་ཡོད་ཙང་ཅིག་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་ནས་བྱུང་བའི་གྲུབ་འབྲས་འདི་ལས་ཅིག་ང་རང་ད་བོད་ཀྱི་ཅིག་འཐབ་རྩོད་དེའི་སྒང་ལ་ཉམས་མྱོང་ལེན་དགོས་ཡ་དང་ཡང་ན་ཅིག་དཔེ་བཞག་ས་གཙོ་བོ་དེ་ག་རེ་ག་རེ་ཞིག་མཐོང་གི་ཡོད་ན། ད་གཅིག་འདི་མིན་འགྲོ། ཁོ་རང་གི་ཐོག་མར་གྱི་དམ་བཅའ་དྲང་བདེན་དང་ཐོབ་ཐང་གི་རྩོད་པ་རྒྱབ་ཡ་འདི་ཁོ་རང་དམ་བཅའ་འདི་རྒྱུན་འགྱུར་བ་ཕྱིན་ཡོད་མ་རེད། ཁོས་ང་ཚོའི་དམ་བཅའ་འདི་བརྟན་པོ་ཅིག་དགོས་ཀྱི་ཡོད་པ་གསལ་པོ་རེད། དེ་ནས་ཁོ་རང་གི་ལས་འགུལ་གྲུབ་འབྲས་ཆེན་པོ་བྱུང་མང་པོ་ད་ལྟ་འགྲིམ་འགྲུལ་གྱི་སྐོར་ཡིན་ནའི་རེད། ཨ་ནི་རྗེས་ལ་ཁོ་རང་དགོངས་པ་རྫོགས་པའི་སྐབས་དེ་ངལ་རྩོལ་རུ་ཁག་གད་སྙིགས་གཡུག་མཁན་གྱི་ཐོབ་ཐང་ལས་ཀ་བྱེད་མཁན་ཚོའི་ཐོབ་ཐང་སྐོར་རྩོད་ལེན་སྒང་ཕེབས་དུས་གནས་ཚུལ་ འདུག་ཧོབ་ཏེ་ཁ་ལ་བལྟས་ན་ཆུང་ཆུང་ཡིན་ནའི་དཀའ་ལས་རྒྱབ་མཁན་སྡུག་པོ་མྱངས་མཁན་མིའི་གནས་ཚུལ་ཆུང་ཆུང་ཅིག་ལ་ལམ་སང་ལག་པ་བརྒྱབ་པ་ཟེར་ནའི་མི་འདུག་བདག་པོ་བརྒྱབ། ཨ་ནི་འདི་ཨ་ནི་དྲིལ་བསྒྲགས་བྱེད་ཡག་དང་འདི་ལ་བརྟེན་བྱས་གནས་ཚུལ་ཆེ་འདི་ངོ་སྤྲོད་ཡོང་ཡག་གི་ཁོ་རང་གི་ཐབས་ཤེས་ཅིག་རྙེད་པ་རེད། ཁོ་འདི་རྩ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ཁོ་རང་གི་སྙན་གྲགས་ཆེ་རུ་ཆེ་རུ་ཕྱིན། ནུས་པ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ནའི་ཁོ་རང་གིས་ཨ་མི་རི་ཀའི་ནང་ལ་ཡིན་ན་གཞུག་ལ་སྲིད་འཛིན་ཚོས་སྐད་བཏང་པ་ཡིན་ནའི་ལས་སླ་པོ་སྲིད་འཛིན་གྱི་དུས་དྲན་ཡིན་ནའི་རེད། དེ་འདྲའི་སྒང་ལ་ཕེབས་ཀྱི་ཡོད་ས་མ་རེད། ཁོ་རང་གིས་ངས་སྲིད་འཛིན་གཅིག་ལ་ཉེ་བ་དང་གཅིག་ལ་མ་ཉེ་བ་བྱས་ན་དེ་ཆབ་སྲིད་ཀྱི་དེ་གནད་དོན་དེ་ཕན་ཐོགས་ཆེན་པོ་མ་རེད། ངའི་དམ་བཅའ་དེ་གཙང་མ་ཟིན་ཟུར་དེ་བསྡད་བྱས་བྱེད་དགོས་རེད་ཟེར། ཁོ་རང་གི་ཕྱག་ལས་གནང་སྟངས་དེ་ཚོའི་ཐོག་ལ་ང་ཚོས་བལྟས་པ་ཡིན་ན། གྷན་དྷིའི་ཐབས་ཤེས་དང་ཁོ་རང་གི་ཐབས་ཤེས་དེ་ཚོ་ང་ཚོས་ཞིབ་ཕྲ་སློབ་སྦྱོང་བྱས་པ་ཡིན་ན་དཔེ་ལེན་ཡག་དང་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཅིག་འགོ་ཁྲིད་ཚོའི་ངོས་ནས་བྱེད་ཡ་དེ་འདྲ་ཅིག་འདུག་ད་ཡང་རང་བཞིན་གྱི་ཅིག་ད་སྤྱིར་བཏང་གི་མང་ཚོགས་ཀྱི་ངོས་ནས་བྱས་ན། ད་དཔེར་ན་ཨ་རིའི་ནང་གི་སྐབས་དེ་གི་མི་རིགས་ནག་པོ་དང་ད་ད་ལྟ་ང་རང་ཚོ་རྒྱ་ནག་གི་ད་མངའ་འོག་ཏུ་ཡོད་པའི་བོད་པ་ཚོ་ན་ཡང་གནས་སྟངས་ཁྱོན་ནས་འདྲ་གི་མི་འདུག་བ། འདིའི་སྐབས་འདིར་ཡང་ཉམས་མྱོང་ག་རེ་ལེན་ཡ་ཅིག་འདུག་ད་ཨ་མི་རི་ཀའི་ནང་ལ་གནས་སྟངས་དེ་ཨ་མི་རི་ཀའི་ལུང་པའི་ནང་ད་མི་རིགས་ནག་པོ་ཚོ་ལོ་300་ལས་ཨ་མི་རི་ཀའི་མི་ཁོངས་རེད་དེ་བདག་པོ་མ་བརྒྱབ་རེད་བ། རེད། ཨ་ནི་ཡིན་ནའི་མི་རིགས་ནག་པོ་ཚོ་ཚང་མ་ཨ་མི་རི་ཀ་ནས་ཕུད་ཡག་དང་ལོག་ཡག་ག་ཡོད་མ་རེད། ཁོང་ཚོ་ས་དེའི་མི་རེད་བ། རེད། ཨ་མི་རི་ཀ་གསར་པ་མང་པོ་ལས་ཁོང་ཚོ་རྙིང་བ་རེད་གཅིག་བྱེད་དུས། ད་བོད་ཀྱི་གནས་ཚུལ་འདི་ནང་ང་ཚོ་བལྟས་པ་ཡིན་ན། བོད་མི་རིགས་ང་ཚོ་སོ་སོ་སོའི་ལུང་པ་ནང་ལ་ཡོད་པ་ཕྱི་ནས་བཙན་དབང་བྱས་བྱས་ཨ་ནི་སླེབས་པ་ཅིག་རེད་བ། ཁོས་འདིའི་ཐོག་ནས་ཁྱད་པར་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་དབང་ཆ་ཡོད་པའི་དབང་ཡོད་བཤད་ཐུབ་ཚོད་དང་ནུས་པ་ཡོད་པའི་ཨ་ནི་ནུས་པ་བེད་སྤྱོད་དང་མི་འབོར་ཆེ་གས་ཆུང་ལ་ཐུབ་ཚོད་དང་ད་འདི་རྩ་བ་ཉིད་ནས་འགྲིག་གི་མེད་པ་འདི་གསལ་པོ་ཞེ་དྲག་རེད། ཁོས་ང་ཚོའི་ད་དབྱེ་འབྱེད་ཟེར་ནས་མི་འདུག་ཁྱད་པར་འདི་འདྲའི་ཅིག་འགྲོ་གི་མེད་འགྲོ་བསམ་གྱི་འདུག་ལགས་སོ། ཆེན་པོ་ཅིག་ད་ཌོག་ཊར་མར་ཏིན་ལུ་ཐར་ཀིང་ད་མི་རིགས་ནག་པོ་གི་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་ཟེར་ན་འདྲ་གི། ཅིག་རྒྱལ་དམངས་ཀྱི་ཐོབ་ཐང་རྩོད་ལེན་པ་ཟེར་ན་འདྲ་གི། ད་ཁོ་རང་གྲོངས་ནས་ལོ་50་ཐམ་པ་ཕྱིན་པའི་རྗེས་འདི་ལ་ད་ལྟ་ཅིག་ཨ་རིའི་སྤྱི་ཚོགས་བ་བལྟས་ན་ལོ་50་གི་སྔོན་གྱི་གནས་སྟངས་དང་ད་རུང་གི་གནས་སྟངས་འདི་ལ་ད་འགྱུར་བ་ཆེན་པོ་ཟིག་ཕྱིན་ཡོད་གི་རེད་བསམ་གི་འདུག་ད་ལྟ་ད་གནས་སྟངས་འཕོ་འགྱུར་ཆེན་པོ་དེ་ག་རེ་ག་རེ་འདུག་ད་སྤྱིར་བཏང་བལྟས་པ་ཡིན་ན་འཕོ་འགྱུར་ཆེན་པོ་རེད་བ། དཔེར་ན་མི་རིགས་ནག་པོ་ལ་ད་འགྲིམ་འགྲུལ་ནང་ལ་དབྱེ་འབྱེད་བྱེད་ཡ། ཟ་ཁང་ནང་ལ་དབྱེ་འབྱེད་བྱེད་ཡ། གསར་འགྱུར་དབྱེ་འབྱེད་བྱེད་ཡ། དེ་ཚོའི་རིགས་དེ་ད་ཧ་ལམ་རྩ་བ་ཉིད་ནས་ཨ་མི་རི་ཀའི་ནང་ལ་ཡོད་མ་རེད། ད་ག་ནང་བཞིན་མི་རིགས་ནག་པོ་ལ་ཐོབ་ཐང་གི་ཐོག་ནས་གང་ཐུབ་ཅི་ཐུབ་ད་ཡར་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ཡིན་ནའི་ཆེ་ས་ནས་ལྟ་དུས་ཁ་ཅིག་གིས་དོན་དམ་ལ་འགྱུར་བ་ཞེ་དྲག་ཕྱིན་མི་འདུག་ག་རེ་བྱས་ཟེར་ན་མི་རིགས་ནག་པོའི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་དེ་ད་དུང་ཡིན་ནའི་མི་རིགས་དཀར་པོའི་དཔལ་འབྱོར་གནས་སྟངས་བལྟས་པ་ཡིན་ན་ཉམས་པ་འདུག་དེའི་དཀའ་ངལ་ཆེན་པོ་ཡོད་པ། ཨ་ནི་མ་ཟད་ད་ས་ཁུལ་འདྲ་མི་འདྲ་མི་རིགས་ནག་པོ་ཡོད་སའི་སྡོད་གནས་ཀྱི་ཐོག་ལ་ཡང་ཁྱད་པར་ཏོག་ཙམ་འདུག་ཁང་པ་ཡག་ཉེས་བསྡད་ས་ཡག་ཉེས། ཨ་ནི་ཉེ་བའི་ཆར་ལ་ཡང་ཨ་མི་རི་ཀའི་སྤྱི་ཚོགས་ནང་ཆབ་སྲིད་ཀྱི་འགྱུར་བ་གི་ཐོག་ནས་མངའ་སྡེ་ཁ་ཤས་ནང་ལ་འོས་གཡུག་ཡག་དེའི་ཐོག་ལ་དམ་དྲག་ཆེ་རུ་འགྲོ་གི་ཡོད་ས་རེད། ད་ཅིག་སོ་སོ་ནམ་རྒྱུན་ངོ་དེབ་རབ་ཞིག་ཡོད་ན་ངོ་དེབ་ཐོད་པ་དགོས་ཀྱི་ཡོད་པ། ཨ་ནི་སྔས་མ་ཡིན་ན་རྒན་འཁོགས་དེ་འདྲ་ཡིན་ན་ལམ་སང་ལས་སླ་པོ་འོས་གཡུག་ཆོག་ཡག་ལ་ད་ཁ་བྱང་འཁྱེར་གི་ཤོག་ཟེར་ཡག་ད་དེ་འདྲའི་དཀའ་ངལ་ཆེ་རུ་ཆེ་རུ་བཏང་རྗེས་དཀའ་ངལ་འདི་རིགས་དེ་མི་རིགས་ནག་པོའི་སྒང་ལ་དམ་དྲག་ཆེ་འདུག་ཟེར་རྩོད་པ་ཆེན་པོ་ཡོད་རེད། འདིའི་ནང་ནས་གལ་ཆེ་ཤོས་གཅིག་ཌོག་ཊར་མར་ཏིན་ལུ་ཐར་ཀིང་གིས་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཨ་མི་རི་ཀའི་སྤྱི་ཚོགས་འདི་དྲང་བདེན་དང་སྙོམས་པོ་ཡོང་ཡག་ལ་སྐྱོན་ཆ་ཆེ་ཤོས་གཅིག་དམག་འཁྲུག་ནང་ལ་ཚུད་ཡག་དེ་སྐྱོན་ཆེན་པོ་འདུག་དཔེར་ན་ཁོ་རང་དགོངས་པ་མ་རྫོགས་གོང་དེ་ཝི་ཡེད་ནམ་ནང་ལ་ཨ་མི་རི་ཀས་དམག་བརྒྱབ་པ་དེའི་ཐོག་ལ་ཁོ་རང་གིས་དགག་བྱ་ཆེན་པོ་ཞིག་བཏང་བ་རེད། དམག་དོན་ཟེར་མཁན་དེ་གཅིག་ནས་ད་ནོར་འཁྲུལ་ཆེན་པོ་རེད། ད་འདི་ཆོས་ཕྱོགས་ལྟ་བ་ནས་བཤད་དགོས་རེད། རེད། མི་བསད་ཟེར་དེ་སྡིག་པ་ཆེན་པོ་རེད། དེའི་ནང་ནས་མ་དྲང་བའི་དམག་ཅིག་བརྒྱབ་པ་ཡིན་ན་ད་དེ་དུས་ཝེ་ཏི་ནམ་སྐོར་འགྲེལ་བཤད་འདྲ་མི་འདྲ་རྒྱག་པ་རེད། དེ་འགྲིག་གི་མ་རེད། ཁོས་འདི་འདྲ་ཡིན་ཙང་ག་དུས་ཡིན་ནའི་ཨ་མི་རི་ཀའི་གཞུང་འདི་ཕྱིའི་རྒྱལ་ཁབ་ནང་ལ་དམག་འཁྲུག་གི་འབྲེལ་ལམ་ཞེ་དྲག་ཡོད་དུས་ཁོ་རང་གིས་དགག་བྱ་གནང་གི་ཡོད་རེད། འདི་འདྲ་ཡིན་ཙང་ད་ལྟ་ཡིན་ནའི་ད་ཨ་མི་རི་ཀ་དམག་འཁྲུག་གི་འདི་འདྲའི་ཁ་ཤས་ནང་ཚུད་བསྡད་ཡོད་རེད་པ། ཁོས་འདིའི་ཆ་ནས་ང་ཚོས་གཟིགས་པ་ཡིན་ན་ཌོག་ཊར་མར་ཏིན་ལུ་ཐར་ཀིང་གིས་ད་ཨ་མི་རི་ཀ་ནག་པོ་ལ་གྲུབ་འབྲས་དང་འགྱུར་བ་མང་པོ་ཕྱིན་ཡོད་རེད་དེ། ཡང་གཞི་རྩའི་གནས་སྟངས་ཐོག་ལ་ད་དུང་ ད་དཀའ་ངལ་མང་པོ་འདུག་ཟེར་ཡ་སྐད་ཆ་དེ་ད་དུང་ལྷག་པས་མ་ཚད་ཁོ་རང་དྲན་གསོ་བྱེད་དུས་དེ་ཚོ་ཡར་ཡོང་གི་ཡོད་རེད། རེད། ད་ད་ལྟ་ཅིག་བརྙན་འཕྲིན་ཁག་གི་ནང་ལ་ག་དུས་ན་ར་གལ་སྲིད་ད་ཌོག་ཊར་མར་ཊིན་ལུ་ཐར་ཀིང་ཞལ་བཞུགས་ཡོད་གི་ན་ད་ད་རུང་ཅིག་ཡེ་ཤུ་ལྷ་ཁང་ཅིག་གི་ནང་ན་ད་ཆོས་བཤད་ཡ་དང་མཉམ་དུ་ཡང་སྤྱི་ཚོགས་ཀྱི་གནད་དོན་ཁ་ཤས་ལ་གདོང་ལེན་བྱེད་ཀྱི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ཀྱི་རེད། ད་དམག་འཁྲུག་ལ་ངོ་རྒོལ་བྱེད་ཡ་ད་མ་གཏོགས་ད་གནད་དོན་གཙོ་བོ་གཞན་དག་གི་སྒང་ནས་ད་ག་རེ་ག་རེ་ཅིག་གཙོ་བོ་དེ་ཁོ་རང་གིས་དོ་སྣང་བྱེད་ཀྱི་ཡོད། ད་དེང་སང་དོ་སྣང་བྱེད་ཡ་ད་གསར་པ་ད་ལྟ་ཞུས་པ་ནང་བཞིན་འོས་བསྡུའི་སྐོར་དེ་གཅིག་རེད། ཨ་ནི་ཨ་མི་རི་ཀའི་ནང་ད་ཨ་མི་རི་ཀའི་སྤྱི་ཚོགས་དེ་འགྱུར་བ་འགྲོ་གི་ཡོད་ཙང་། སྔ་མ་ཡིན་ན་ད་མི་རིགས་ནག་པོ་གཙོ་བོ་གྲངས་ཉུང་མི་རིགས་ཡིན་པ། ཨ་ནི་མི་རིགས་འཕྲོད་རྩ་མང་བ་དེ་བརྒྱ་ཆ་རྦད་80 90་མི་རིགས་དཀར་པོ་ཡིན་པའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ད་ལྟའི་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་རྩོད་གཞི་དེ་ཚོ་ད་ལྟ་ཡིན་ནའི་འབྲེལ་བ་ཡོད་པ་ག་རེ་བྱས་ནས་བསྟན་གྱི་ཡོད་རེད་ཟེར་ན། ད་འདས་པའི་ལོ་50འི་ནང་ལ་མི་རིགས་ནག་པོ་གཅིག་པོ་མིན་པའི་མི་རིགས་ད་སེར་པོ་ཟེར་དགོས་རེད། རེད། མི་རིགས་གཞན་པ་ལྷོ་ཨ་མི་རི་ཀ་ད་ག་ནང་བཞིན་ཨེ་ཤི་ཡ་ཁུལ་ད་མང་རུ་ཕྱིན་བྱས་ཨ་མི་རི་ཀའི་ནང་ལ་གྲངས་ཉུང་མི་རིགས་ཟེར་ཡ་དེ་མི་རིགས་ནག་པོ་གཅིག་པོ་མིན་པ་ཨེ་ཤི་ཡ་མི་རིགས་དང་མེག་སི་ཀོ་ལྷོ་ཨ་མི་རི་ཀའི་མི་རིགས་མང་པོ་ཡོད་ཙང་སྤྱི་ཚོགས་ཁོ་ར་རེད། འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་མི་རིགས་ཀྱི་ཐོབ་ཐང་མི་རིགས་དབྱེ་འབྱེད་མ་བྱེད་ཡ་དེ་ཚོ་ཚང་མ་ད་ཨ་མི་རི་ཀའི་སྤྱི་ཚོགས་ཡོངས་ཁྱབ་ལ་ཁྱད་པར་ཞིག་འགྲོ་གི་ཡོད་པ་རེད། དེའི་གནད་འགག་ཆེན་པོ་ཡིན་པ་འདྲ། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་ཚོ་ལ་དམ་དྲག་སྣ་ཚོགས་ཤིག་བྱེད་ཀྱིན་ཡོད་པ་དང་། རྒྱ་ནག་གཞུང་གིས་སྤེལ་བའི་ཆོས་ལུགས་དད་མོས་སྲིད་ཇུས་ཞེས་པའི་རྒྱབ་ཤ་དཀར་པོའི་ཡིག་ཆའི་བརྗོད་བྱ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།